གཉིས་པ་རེད། ཞོ་རེ་རེད། ཞོ་རེ་གཉིས་མེད་ན་ང་ཚོ་སེམས་ ས་ག་ཟླ་ཚེས་པ་15ལ་དགོན་པ་ལ་སླེབས་ཏེ་ཡོད། དེ་རིང་སེ་ར་བྱེས། ལོ་རྟག་པར་ས་ག་ཟླ་བ་གི་ཚེས་པ་15ལ་ཡོད་པ་འདྲ་བོ་ཅིག་རེད་དེ་ལ། རྗེ་བཙུན་བཅོམ་ལྡན་འདས་མ་ཐུགས་རྗེ་ཅན། བདག་དང་མཐའ་ཡས་སེམས་ཅན་ཐམས་ཅད་སྒྲིབ་གཉིས་བྱང་ཕྱིར་ཚོགས་གཉིས་མྱུར་དུ་སངས་རྒྱས་ཐོབ་པར་མཛད་དུ་གསོལ་ཟེར་གསུངས་འདུག་ཡིན་ཙང་དཔེ་གཞན་དང་མ་འདྲ་བ་ཅིག་བྱས་པ་སངས་རྒྱས་ཐམས་ཅད་ཀྱི་ཕྲིན་ལས་ཀྱི་དཔེ་གཅིག་ཏུ་བསྡུས་པ། དེ་ནས་དམིགས་བསལ་གྱི་དཔེ་འདི་གི་ཚེ་དབང་ཞུ་བསམ་བློ་བཏང་ཡག་པོ་བྱས་པ་ཡིན་ན་ཨ་ནི་ཚེ་དཔེ་རིང་པོ་ཡོང་གི་ཡོད་པ། ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་ཡོད་རེད། ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་ག་འདྲས་ཟེར་ན། རྗེ་བཙུན་སྒྲོལ་མ་དེ་སྔོན་མ་འཕགས་པ་ལམ་གྱི་གནས་སྐབས་སུ་བྱང་ཆུབ་སེམས་དཔའི་སྐྱེ་བ་བཞེས་པའི་སྐབས་ལ་གཞུག་མ་མ་འོངས་པ་ན་ཁས་ལེན་དམ་བཅའ་མང་པོ་ཞིག་གནང་གི་རེད། གཞུག་མ་མ་འོངས་པ་ན་སེམས་ཅན་གྱི་དོན་བྱས་ཏེ་སེམས་ཅན་ཡོངས་སུ་རྫོགས་པར་ཚེ་རིང་པོ་ཡོང་བ་གི་ངས་ཐབས་ཤེས་བྱེད་ཀྱི་ཡིན་ཟེར་ནས། དེ་ནས་སངས་རྒྱས་ཀྱི་ཚུལ་ནི་དེ་གི་ནུས་པ་དེ་ཞེ་པོ་ཅིག་མ་འདྲ་བ་ཅིག་ཡོད་ཡིན་ཙང་། རྗེ་བཙུན་སྒྲོལ་མ་དེ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཅིག་ཚེ་ཡི་ལྷ་ཅིག་དེ་ལ་བརྟེན་ནས་དཔེ་ང་ཚོ་བསམ་བློ་བཏང་བ་ཡིན་ན། ཚེ་རིང་པོ་ཡོང་བ་གི་ཐབས་ཤེས་གཞན་དང་མ་འདྲ་བ་ཅིག་ཡོད་རེད། དེ་རིང་མི་མང་པོ་འདུག་དགོན་པ་ལ། ས་ག་ཟླ་བ་ཚེས་པ་15ལ།